བོད་མིའི་སྒྲིག་འཛུགས་ནས་དེ་ལ་བསྐྱར་ཞིབ་གནང་བྱས་ཁྲིམས་འགྱུར་བ་ག་རེ་ག་རེ་ཅིག་བཏང་གནང་པ་ཡིན་ན་ཐུགས་ཕན་གསོས་ཡས་དང་། ཡང་སྨན་པའི་ལྷན་ཚོགས་དགོས་དབང་དང་ག་རེ་ག་རེ་དགོས་ཀྱི་འདུག་དེ་ཚོ་ལ་ག་ཚང་མས་ཡང་དགོངས་ཚུལ་གནང་ཡས་དང་དེ་འདྲ་གནང་པ་ཡིན་ན་གསང་པོའི་ཐོག་ནས་དགོངས་ཚུལ་གནང་བྱས་ག་སོ་ནས་དེ་རིང་གོ་སྐབས་དེ་ཟིན་བྱས་ཚང་མ་ཆིབས་བསྒྱུར་གནང་བྱས་དགོངས་ཚུལ་གནང་པ་ཡིན་ན་དེ་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་ཡོད། དེ་བརྩི་དགོས་རྒྱུ་མཚན་དེ་སྨན་པའི་ལྷན་ཚོགས་དེ་ཚང་མས་གལ་ཆེན་པོ་བརྩི་གི་ཡོད་པ་དང་། དེ་སྲ་བརྟན་དང་ཁྲིམས་སྒྲིག་ཐོག་ནས་ལག་ལེན་དངོས་སུ་མ་ཐུགས་ཕན་གསོས་དགོས་ཡོད་དུས་ཙམ་ན་ལ་དེའི་ཐོག་ལ་ག་སོ་ནས་ཚང་མས་དགོངས་པ་དེ་བཞེས་དགོས་ཀྱི་རེད་ཤག་དེ་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ད་ག་སོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྗེས་གནང་གནང་བཞག་པ་དེ་ཚང་མས་ག་སོ་སྙིང་ལ་བཅངས་བྱས་ཕྱག་ལས་གནང་ཡས་དང་། ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ། བོད་བདེན་མཐའ་མྱུར་དུ་གསལ་བ། ཨ་ནི་གསོ་བ་རིག་པའི་བསྟན་པ་སྔར་ལས་དར་རྒྱས་ཡོང་བ་དང་། དེ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ། སྨན་གླིང་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་མཛད་རིམ་བདུན་པ། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་འབའ་བ་སྐལ་བཟང་རྒྱལ་མཚན་མཆོག་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐོག་མར་དེ་རིང་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ཏེ་ལོ་10་འཁོར་བའི་ཨ་ནི་མཛད་སྒོ་གི་ཐོག་ལ་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་དང་། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་མཆོག་དེ་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ལས་ཟུར་རྣམ་པ། སྐུ་ཡི་བླ་སྨན་ཞབས་ཞུ་བ་གཙོས་པའི་སྨན་པ་རྣམ་པ། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམ་པ་དང་། དེ་རིང་མཛད་སྒོ་འདི་ལ་མཉམ་ཞུགས་བྱས་པའི་སྐུ་མགྲོན་ཡོངས་རྫོགས་ལ་ངས་དང་པོ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་ཀྱི་གསོ་བ་རིག་པ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་ཅིག་ཡིན་པ་དེ། ད་བོད་མི་ཡོངས་སུ་གྱུར་པ་གིས་དེ་ངོས་འཛིན་གསལ་པོ་ཐུབ་པ་ཅིག་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་གྱི་ནང་དུ་ཆགས་ཏེ་ཡོད་པ་ཀྱང་ལོ་རྒྱུས་ཐོག་ལ་ཤི་རྨས་ཀྱིས་བཏུས་པ་ཡིན་ན། ང་རང་ཚོ་གི་མེས་པོ་ཚོ་ཡིས་ཨ་ནི་ང་ཚོ་དེང་སང་འཛམ་བུ་གླིང་ལ་ཆགས་པའི་དུས་སྐབས་དེ་འདྲ་ཅིག་སྐབས་སུ་ལ། ང་རང་ཚོ་ལ་ཨ་ནི་གསོ་བ་རིག་པ་ལྟ་བུ་གིས་ང་ཚོ་ལ་ཨ་ནི་རིག་གནས་ཧ་ཅང་གི་ཕུལ་བྱུང་བྱུང་བ་ཅིག་ཤུལ་ལུས་དུ་བཞག་ཡོད་པ་དེ། དེ་རྒྱུན་འཛིན་བྱེད་དགོས་ཡ་དེ་ང་ཚོ་ཚང་མ་གི་འགན་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ང་ཚོ་བཙན་བྱོལ་དུ་བཅར་ནས་ད་ལྟའི་བར་དུ་ལ། ཐོག་མར་བོད་ཀྱི་སྨན་རྩིས་ཁང་བཙུགས་ཡ་དང་ད་ལྟའི་གི་བར་དུ་ཨ་ནི་ཡན་ལག་ཁག་བཙུགས་པ་ཐུབ་པ་དང་། དེ་ག་ནང་བཞིན་གྱི་རྒྱལ་སྤྱི་གི་ཐོག་ལ་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་གནས་བབ་དེ་ཚད་ག་ཚད་ཙམ་ཅིག་སླེབས་ཐུབ་པ་དེ་ཨ་ནི་ངས་འགྲེལ་བཤད་རྒྱག་མ་དགོས་པ་ཚང་མ་གིས་མཁྱེན་མཁྱེན་པ་ཅིག་རེད། ཡིན་ནའང་དེ་རིང་འདི་ལ་ང་ཚོ་འདི་ནང་ལ་མཛད་སྒོ་ཚུགས་བསྡད་ཡ་དེ། བོད་ཀྱི་གསོ་བ་རིག་པ་དེ་དབུ་བརྙེས་ཏེ་ལོ་10་འཁོར་བའི་མཛད་སྒོ་ཅིག་ཡིན་དུས། ཨ་ནི་ང་རང་གིས་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཚབ་ཞུས་ཏེ། ཨ་ནི་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་གི་ལྷན་ཚོགས་དང་འབྲེལ་བའི་ཐོག་ལ་དོན་ཚན་ཁ་ཤས་ཞུས་ན་བསམ་སོང་། དང་པོ་དེ། བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དེ་བཙུགས་དགོས་ཡ་དེ། ཨ་ནི་བོད་མིའི་གི་སྒྲིག་འཛུགས་ཀྱི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཏེ། བོད་ཀྱི་སྨན་པའི་ལྷན་ཚོགས་ཀྱི་ཨ་ནི་སྒྲིག་གཞི་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་ནས་གཏན་འབེབས་བཟོ་བ་དང་། ཨ་ནི་སྤྱི་འཐུས་ལྷན་ཚོགས་ག་དུས་ཚུགས་པ་ཡིན་པ་ཡིན་ན་ཡང་། ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་རེད། དེ་ག་ནང་བཞིན་གྱི་གསོ་བ་རིག་པའི་གི་ལས་དོན་དང་འབྲེལ་བའི་ཐོག་ལ་ག་དུས་ཡིན་ན་ཡང་བགྲོ་གླེང་ལྷུག་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ངས་ཞུ་ཡ་གཅིག་ལ། ང་རང་ཚང་མ་སྒྲིག་འཛུགས་གཅིག་གི་འོག་གི་ཁྱབ་ཁོངས་སྡེ་ཚན་ཅིག་ཡིན་པའི་ཆ་ནས། ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ལྷན་ཚོགས་དེ་སྒྲིག་གཞི་གི་དགོངས་དོན་གཞིར་བཟུང་། ཨ་ནི་བོད་གཞུང་སྨན་རྩིས་ཁང་ཡིན་པ་ཡིན་ན་འདྲ། ཡན་ལག་ཁག་གི་སྡེ་ཚན་ཡིན་པ་ཡིན་ན་འདྲ། སྒེར་དང་གཞུང་གང་རུང་གི་སྨན་པ་སུ་ཡིན་པ་ཡིན་ན་འདྲ། ཨ་ནི་དེ་གི་ལྷན་ཚོགས་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་སྟེ། ཨ་ནི་དེ་གི་ཐོག་ལ་མཐུན་རྐྱེན་གང་བཞག་དགོས་པ་དང་། རྒྱབ་སྐྱོར་གང་བྱེད་དགོས་པ། སྒྲིག་གཞི་གཞིར་བཟུང་གིས་འགན་གང་འཁུར་དགོས་པ། དེ་ཚང་མ་སོ་སོ་རང་གི་འགན་ཡིན་བསམ་སྟེ་ཕྱར་གྲུ་མཉམ་འདེགས་བྱེད་དགོས་དེ་གལ་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱེད་དགོས། དེ་ཡིན་དུས་ཚང་མ་གིས་དེ་ག་རང་གནང་རོགས་ཞུ་ཡ་གི་ངེད་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་ཚབ་ཞུས་ཏེ་གཅིག་འབོད་སྐུལ་དེ་དང་པོ་དེ་ཞུ་ཡ་ཡིན། གཉིས་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ལ་ཞུས་པ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་དགོངས་དོན་གཞིར་བཟུང་ལ། ཨ་ནི་འཛིན་སྐྱོང་ལའང་ཨ་ནི་ད་ལྟའི་གི་སྐབས་སུ་གི་ནི་སྨན་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་བའི་ཐོག་ལ་ཨ་ནི་ལས་དོན་གྱི་སྐོར་ལ་ཨ་ནི་ཆེད་དུ་གི་ནི་ཚོགས་ཆུང་བཙུགས་ཏེ་དེ་གི་དཀའ་ངལ་གང་འཕྲད་དགོས་པ་དང་གདོང་ལེན་ག་འདྲ་ཅིག་བྱེད་དགོས་པ། དཀའ་ལས་ག་འདྲ་སེལ་དགོས་པ་གི་ཚོགས་ཆུང་བཙུགས་ཡ་དེ་ཡན་ཆོད་ནས་ང་ཚོ་གྲོས་ཚོགས་ཀྱི་དེ་དགོངས་དོན་དེ་འཛིན་སྐྱོང་ལ་ཞུ་དགོས་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་འདི་ནས་དམིགས་བསལ་དགའ་འོས་པ་ཞིག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་ལོ་10་འཁོར་བའི་འདི་གི་མཛད་སྒོ་གི་ཐོག་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ན་ཡང་བོད་ཀྱི་སྨན་པའི་ལྷན་ཚོགས་དང་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་ལྷན་ཚོགས་ཀྱི་ལས་དོན་གང་གི་ཐོག་ལ་ཨ་ནི་ལམ་སྟོན་སྟངས་འཛིན་གང་གནང་དགོས་པ་ནི་སྔ་ལས་ད་ལྟ་བར་དུ་གནང་བསྡད་པ་རེད། ཡིན་ལ་སྔ་ལས་ཡག་གནང་རོགས་ཟེར་ཡ་དེ་ངས་སྤྱི་འཐུས་རྒྱུན་ལས་ཀྱི་ཚབ་ཞུས་ཏེ་དེ་ཞུ་ཡ་ཡིན། གསུམ་པ་དེ། བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ལ་མཚོན་པ་ཡིན་པ་ཡིན་ན། སོ་སོའི་ངོས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟའི་གི་ཆ་ལ་སོ་སོ་གི་གནས་བབ་དེ་ག་འདྲ་ཆགས་ཀྱི་འདུག་དམིགས་བསལ་ད་ལྟ་གོང་དུ་ཚོགས་གཙོ་གིས་ལས་བསྡོམས་སྙན་སྒྲོན་གནང་བ་གཞིར་བཟུང་གིས་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་དེ་རྒྱ་གར་གྱི་གསོ་བ་རིག་པའི་གི་ཁྱབ་ཁོངས་འོག་ལ་བསྡད་ཀྱི་བྱས་པ་ཡིན་ན་ང་ཚོ་གནས་སྟངས་དེ་ག་འདྲ་ཆགས་ས་རེད། དེ་ག་ནང་བཞིན་གྱི་ང་ཚོས་ད་ལྟ་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་རྒྱལ་སྤྱི་གི་ཐོག་ལ་མཐོང་ཆེན་པོ་ཅིག་སླེབས་བསྡད་ཡོད་པ་དེ་ཡིན་ན་ཡང་ད་ལྟའི་བར་དུ་ཨ་ནི་རྒྱལ་སྤྱི་གི་ཁྲིམས་མཐུན་གཞིར་བཟུང་གི་ད་ལྟ་བར་དུ་ཁྲིམས་མཐུན་གྱི་བདེ་སྐྱིད་བྱེད་མ་ཐུབ་པ་དེ་འགག་རྩ་ག་ལ་ཐུག་གི་འདུག་དེ་བདེ་སྐྱིད་བྱེད་ཡ་ལ་གང་དང་གང་གནང་དགོས་འདུག་སྨན་པའི་ལྷན་ཚོགས་ངོས་ནས་ག་རེ་གནང་དགོས་འདུག་དེ་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་ངོས་ལ་དེ་ལ་རྒྱབ་སྐྱོར་ག་རེ་གནང་དགོས་འདུག་དེ་ཡོངས་སུ་རྫོགས་པ་དེ་ཨ་ནི་དེ་རིང་མཛད་སྒོ་གི་རྗེས་ལ་ཨ་ནི་དམིགས་བསལ་གྱི་ཚོགས་འདུ་ཨ་ནི་ཉི་མ་གཉིས་གསུམ་ཅིག་གནང་དགོས་ཡོད་པ་ཡོད་དུས་ཨ་ནི་ཚང་མ་གིས་ངེས་པར་དུ་ཨ་ནི་ཅིག་གོ་བསྡུར་ལྷུག་པོ་ཡོང་དགོས་པ་དང་། ཨ་ནི་ཅིག་ཚང་མ་གིས་ཁུར་མཉམ་ལེན་གྱི་བསམ་ཚུལ་ཞུ་དགོས་ཡ་དེ་གལ་ཆེན་པོ་གཅིག་རེད་དྲན་གྱི་འདུག་བཞི་པ་དེ། ད་ང་ཚོ་ཞུ་དགོས་མ་དགོས་པ་ཁ་ཚང་། ད་ལྟའི་གི་སྨན་པའི་ལྷན་ཚོགས་ཀྱི་ཨ་ནི་ཇི་ལྟར་གསོལ་བ་འདེབས་པ་བཞིན་ཨ་ནི་ཁ་ཚང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་སྨན་བླ་གི་ཨ་ནི་རྗེས་འབྲང་གྱི་ད་ཁ་ཚང་དེ་དེ་ག་རང་གནང་ཐུབ་པ་རེད། ད་དེ་དངོས་ནས་ང་ཚོ་ད་ཅི་སྨན་པའི་ལྷན་ཚོགས་དང་སྤྱིར་བཏང་གི་སྨན་གྱི་ཕྱག་ལས་གནང་མཁན་ཙམ་མིན་པ། ཨ་ནི་ང་ཚོ་བོད་མི་མང་པོ་ཅིག་ལ་ཅིག་ཁ་ཚང་གི་ད་ལྟའི་སྨན་བླ་གི་རྗེས་དབང་དེ་ལ་ཕན་ཆེན་པོ་ཐོགས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ནའང་ངས་ཞུ་ཡག་དེ་ཁ་ཚང་སྨན་བླ་གི་རྗེས་གནང་དེ་དང་འབྲེལ་བའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་འདྲ་ཅིག་གནང་སོང་། དེ་ག་ནང་བཞིན་གྱི་ད་ལྟའི་བར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་རྩིས་ཁང་རེད། དེ་ག་ནང་བཞིན་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་ཐོག་ལ་བཀའ་སློབ་ལམ་སྟོན་གང་གནང་ཡོད་པ་དེ་ཚོ་ཡོངས་སུ་རྫོགས་པ་དེ་དངོས་སུ་ཕྱག་ལས་གནང་ཐུབ་ཡག་གི་སྐོར་ལ་ཨ་ནི་སྒེར་སོ་སོས་ག་རེ་བྱེད་ཡག་གི་འདུག་དམིགས་བསལ་སྨན་པའི་ལྷན་ཚོགས་ངོས་ནས་ག་རེ་བྱེད་ཡག་འདུག་དེ་བཀའ་སློབ་གནང་བ་ཙམ་མིན་པ་དེ་དངོས་སུ་ཉམས་ལེན་བྱེད་ཡག་དེ་གི་ཐོག་ལ་ཨ་ནི་ག་རེ་བྱེད་ཡག་འདུག་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་ངེས་པར་དུ་ཨ་ནི་ཅིག་བགྲོ་གླེང་ཙམ་གྱིས་མིན་པར་དངོས་སུ་ལག་ལེན་འཁེལ་ཐབས་ལ་དོན་ཚན་རེ་རེ་བཞིན་ནས་གཏན་འབེབས་བཟོ་དགོས་དེ་གལ་ཆེན་པོ་ཅིག་རེད་ཟེར་དེ་ངས་གཅིག་དེ་ཞུ་ཡ་ཡིན། མཐའ་མཇུག་དེ་ཨ་ནི་ད་ལྟའི་གི་བར་དུ་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་ལྷན་ཚོགས་དེ་བཙུགས་ཏེ་ལོ་10་གི་རིང་ལ་ཨ་ནི་སྨན་པའི་གི་ལྷན་ཚོགས་ཚོགས་མི་རིམ་བྱོན་གྱི་ཨ་ནི་དཀའ་ལས་ཀྱི་འོག་ལ་ཨ་ནི་སྤྱི་ཡོངས་ཀྱི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་གཏན་འབེབས་བཟོ་ཡ་རེད། ཨ་ནི་སྨན་གཞུང་གི་སྨན་གྱི་བདེ་སྲུང་གི་སྒྲིག་གཞི་གཏན་འབེབས་བཟོ་ཡ་རེད། དེ་ག་ནང་བཞིན་ལས་དོན་བྱེད་ཕྱོགས་མང་པོ་གི་ཐོག་ལ་དཀའ་ལས་མང་པོ་བརྒྱབ་ཡོད་ལ། གྲུབ་འབྲས་ཡང་མང་པོ་ཅིག་ཐོན་ཡོད་རེད། དེ་ག་ནང་བཞིན་གྱི་དཀའ་ངལ་ཡང་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་གྲུབ་འབྲས་གང་ཐོན་པ་ལ་ཉམས་མྱོང་ལེན་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་ཡར་རྒྱས་གཏོང་དགོས་ཡ་ཚང་མ་ལ་ཚང་མ་གི་ཨ་ནི་ཕྱར་གྲུ་མཉམ་འདེགས་དང་དེ་ནི་བགྲོ་གླེང་ཡག་པོ་གནང་རོགས་ཞུ་ཡ་དེ་ང་རང་གི་ཞུ་ཡ་དེ་ཡིན། ཨ་ནི་མཐའ་མཇུག་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་གི་དགོངས་གཞི་ཡོངས་རྫོགས་དེ་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ནི་ཉི་མ་དེ་རིང་གི་རྗེས་ལ་ཨ་ནི་ཉི་མ་གཉིས་དང་ཕྱེད་ཀ་རིང་གི་བགྲོ་གླེང་དེ་ཨ་ནི་ཅིག་ལེགས་འགྲུབ་ཡོང་ཡ་གི་ངས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ལྷན་སྐུ་ཚབ་ཚོགས་གཙོ་ཚོར་ཐུགས་རྗེ་ཆེ་ཞུ་གི་ཡིན། མཛད་རིམ་བརྒྱད་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་ཞུ་རྒྱུ། འདི་འགྲིག་གོ་མ་རེད་པས། དྲིལ་བསྒྲགས་ཀྱི་འདི། སྲིད་སྐྱོང་ག་རེ་བཤད་པ་འདི། བཙུགས་ཐུབ་ན་མ་གཏོགས་ཡང་ཁ་མཆུ་བཞི་ཆགས་པ་ཡིན་ན་ཤེས་མ་ཤེས་བྱས། སྐྱབས་གནས་དགེ་འདུན་གྱི་སྡེ། ད་ནང་བཞིན་ལས་ཁུངས་ཁག་ད་འགྲིག་གོ་རེད་བ། སྐྱབས་གནས་དགེ་འདུན་གྱི་སྡེ། ད་ནང་བཞིན་དབུས་གྲོས་ཚོགས་ནས་རྒྱུན་ལས་ཀྱི་སྐུ་ཚབ། བཀུར་འོས་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས། ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། ད་ནང་བཞིན་སྨན་པ་ལྷན་ཚོགས་ཀྱི་འཐུས་མི་རྣམ་པ། བཀུར་འོས་བླ་མ་རྣམ་པ། དང་ད་ཕྱོགས་མཐའ་ཁག་ནས་ཕེབས་པའི་སྨན་པ་རྣམ་པ་ཚང་མ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ། གནམ་གཤིས་ཡག་པོ་ཞེ་དྲག་འདུག་འདི་ཉིན་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། གཅིག་ནི་ང་སྨན་རྩིས་ཁང་གི་ཁྱིམ་མཚེས་བྱས། གཉིས་ནི་སྨན་པ་ལྷན་ཚོགས་ལོ་10འཁོར་བའི་གི་མཛད་སྒོ་འདི་ལ་ཡོང་རོགས་བྱེད་ཟེར་ཡོང་དུས་སྐབས་ལ། དགའ་བའི་ངོས་ནས་བཅར་བ་ཡིན། སྒེར་དོན་འགའ་ཤས་ཤིག་ཡོད། གཅིག་ནི་ཐོག་མར་ད་ལྟའི་ཚོགས་གཙོ་གསུངས་པ་ནང་བཞིན་རེད། སྨན་བླ་གི་རྗེས་གནང་གནང་གི་རེད་ཟེར་ཡོང་དུས་སྐབས་ལ་ངས་རྩད་གཅོད་བྱས་པའི་སྨན་བླ་གི་རྗེས་གནང་འདི་ཞུས་པ་ཡིན་ན། ཕན་ཐོགས་ག་རེ་ཡོད་རེད་ཟེར་དུས་སྐབས་ལ། དང་པོ་གོ་ཡ་ལ་སྨན་པ་ཚོ་ལ་ཞེ་དྲག་ཕན་གི་རེད། སྨན་གནང་ཡ་དང་དེར་ཞེ་དྲག་ཕན་གི་རེད་ཟེར། ད་ནད་པ་ལ་ཕན་གི་མེད་ན་འགྲོ་དགོས་ཨ་ཡོད་ན་བསམ་སོང་། གང་ཟེར་ན་གཟའ་ཟླ་བ་ཡང་ང་ཚོའི་བཀའ་ཤག་ཡོད་རེད། ལས་ཁུངས་ཁག་ཡོད་དུས་སྐབས་ལ། རྗེས་ལ་གོ་ཡ་ལ་ཨ་ནི་སྨན་བླ་གི་རྗེས་གནང་དེ་བྱུང་བ་ཡིན་པ་ཡིན་ན་སྨན་པ་དང་ནད་པ་གཉིས་ཀ་ལ་ཕན་གི་རེད། སྨན་དེ་ནུས་པ་ཆེ་རུ་འགྲོ་གི་རེད་ཟེར། དེ་འདྲ་ཡིན་ན་ཏན་ཏན་རང་བཅར་བ་ཡིན་ན་ཕན་ཐོགས་ཆེན་པོ་འདུག་བྱས་བྱས་གཅིག་བཅར་བ་ཡིན། ཨ་ནི་ད་རིང་དེ་ཁ་སང་གོང་ས་མཆོག་གསུངས་པ་ནང་བཞིན་རེད། ཨ་ནི་ནད་པ་ཉུང་རུ་ཕྱིན། སྨན་ཟ་མ་དགོས་བྱུང་བ་ཡིན་ན། ད་རྣམ་པ་ཚོ་ཕྱག་ལས་དེ་ག་འདྲ་ཡོང་གི་ཡོད་ནའི་ཡང་སོ་སོ་འཕྲོད་བསྟེན་ལ་ཨ་ནི་ཡང་ཕན་ཐོགས་ཅིག་ཡོང་ན་ཡག་པོ་འདུག་བསམ་བསམ་འདྲ་པོ་ཅིག་ཚོར་སོང་། ད་ནང་བཞིན་ད་ད་གིན་རང་དེ་གཡུ་ཐོག་གི་གསོལ་འདེབས་མཇལ་ཡོང་དུས་སྐབས་ལ་དེའི་རྗེས་བྱས་ཡང་མ་འོངས་པ་ལ་ཆམ་པ་ན་དུས་སྐབས་ལ་ཆམ་པ་སྨན་གནང་བ་ཡིན་ན་སྨན་རྩིས་ཁང་ནས་ཕན་ཐོགས་ཆགས་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་མ་གཞི་ང་ཚོ་བཀའ་བློན་རྣམ་པ་གི་ཆོབ་དང་སྦྲགས་ཞུས་བསྡད་ཀྱི་ཡོད་རེད། ང་ཚོ་དེ་སྨན་རྩིས་ཁང་དང་ཁྱིམ་མཚེས་ཡིན་ཙང་ང་ཚོ་ཕལ་ཆེར་གངས་སྐྱིད་ཁོར་ཡུག་ནང་ལ་འཕྲོད་བསྟེན་ཡག་ཤོས་གྲས་བཀའ་བློན་རྣམ་པ་ཡིན་གྱི་རེད། ཁ་སང་སྨན་བཟོས་ཡོང་དུས་སྐབས་ལ་དེ་ག་རེ་བཟོས་པ་ཡིན་ན་དྲི་མ་འདི་བཀའ་བློན་རྣམ་པ་བཞུགས་ས་ལ་ཅིག་སླེབས་ཡོང་དུས་སྐབས་ལ་ང་ཚོ་ད་སྨན་འདི་ལུས་ནང་ལ་ཡོད་རེད། འདི་སྒང་ལ་ད་སྨན་བླ་གི་རྗེས་གནང་བྱུང་རེད་བ་ལ། ད་ནང་བཞིན་གཡུ་ཐོག་གི་གསོལ་འདེབས་ཐོས་དེ་བྱས་ཡོང་དུས་སྒང་ལ་ཕལ་ཆེར་ད་སྨན་ཟ་མ་དགོས་ཆགས་ས་རེད་བསམ་བསམ་རེ་བ་འདྲ་པོ་ཅིག་ཡོད་ལགས་འོང་། ད་འདི་ཞུས་ན་འགྲིག་མ་རེད། ཡང་མཇུག་མ་ཡང་ན་དུས་སྒང་ལ་ངས་སྨན་པ་མང་པོ་ཞུ་བསྡད་ཞུ་ཤག་ཡང་ན་དུས་སྒང་ལ་ཡང་ན་ཚ་བྱས་ལ་སྨན་མ་འདྲ་ཞིག་སྤྲད་ཅིག་སྡུག་རུ་ཕྱིན་དཔེ་བསགས་ཀྱི་རེད་པ། འདི་སོང་ཙང་མ་འོངས་པ་ཡང་སྨན་རྩིས་ཁང་སྨན་པ་ཡིན་ནའི་སྨན་པ་སྤྱི་ཡོངས་ལ་གསོ་བ་རིག་པའི་སྨན་པ་བཅར་ཡིན་བྱས་བྱས་ཞུ་ཡས་ཡིན། དེ་ཡིན་ནའི་ཡང་ད་རིང་དེ་བཅར་ཡ་རག་པ་ཤིན་ཏུ་དགའ་པོ་ཞེ་དྲག་བྱུང་སོང་། འདི་ནང་ནས་ད་ལྟའི་ཚོགས་གཙོ་གསུངས་སོང་། ཨ་ནི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། གསོ་བ་རིག་པ་ལྷན་ཚོགས། ང་ཚོ་སྨན་པ་ལྷན་ཚོགས་འདི་བཙུགས་ཡས་དེ་2003ལོ་ལ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་གལ་ཆེན་པོ་བརྩིས་པའི་ཐོག་ནས་གྲོས་ཆོད་དེ་ཕལ་ཆེར་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་ལ་གྲོས་ཆོད་དེ་བསྣམས་ཕེབས། གྲོས་ཚོགས་ལ་བཅར། ཨ་ནི་སྨན་པ་ལྷན་ཚོགས་དེ་གལ་ཆེན་པོ་ཞེ་དྲག་འདུག་གང་ཟེར་ན་རྒྱ་གར་ནང་ལ་ཁོ་རང་ཚོ་སྨན་པ་ལྷན་ཚོགས་ཡོད་པ་ནང་བཞིན་རྒྱལ་སྤྱིའི་ཐོག་ནས་སྨན་པ་ལྷན་ཚོགས་ཡོད་པ་ནང་བཞིན་ང་རང་ཚོ་ལ་ཡིན་པ་ཡིན་ནའི་སྨན་པ་ལྷན་ཚོགས་ཡོད་པ་ཡིན་ན། ཨ་ནི་གཞི་རྩའི་སྨན་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་ཅིག་ནུས་པ་ལྡན་པ་ཅིག་བཟོས་ཐུབ་ཡ་དང་ཨ་ནི་གལ་ཆེན་པོ་ཞེ་དྲག་འདུག་མ་གཏོགས་གཅིག་པའི་རང་བཞིན་གྱི་སྤྱི་ཚོགས་ནང་ལ་ད་བོད་སྨན་ལྟ་མཁན་རེད་ནི་མཆོད་མཁན་རེད། འཛམ་གླིང་སྤྱི་ཡོངས་ལ་ཡོད་ཡོང་དུས་ཁ་རང་བཞིན་གྱི་ད་སྨན་འདི་འགྲིག་པ་འདུག་མི་འགྲིག་པ་འདུག་བྱས་བྱས་བཀའ་མོལ་དང་རྩོད་གཞི་ཅིག་རང་བཞིན་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་སྨན་པ་ཡིན་པ་ཡིན་ནའི་ཡང་ལག་ཁྱེར་ཡིན་པ་ཡིན་ནའི་ཡང་ཚད་དང་ལྡན་པ་ཅིག་གནང་དགོས་ཀྱི་འདུག་འདི་ག་ལ་བརྟེན་བྱས་ཨ་ནི་སྨན་པ་ལྷན་ཚོགས་དགོས་ངེས་ཤེས་པ་རེད་ཤག་ཞེས་བྱས་ཨ་ནི་གྲོས་ཚོགས་ནས་གྲོས་ཆོད་བཞག་གནང་བ་རེད། ད་འདི་ནས་བྱས་བྱས་སྨན་པ་ལྷན་ཚོགས་དབུ་འཛུགས་གནང་བྱས་ད་ལོ་10འགྲོ་བ་འདི་ཡག་པོ་ཞེ་དྲག་རེད། འདི་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་ནས་ད་གསོ་བ་རིག་པ་འདི་གལ་ཆེན་པོ་ཡིན་པ། བོད་སྨན་འདི་གལ་ཆེན་པོ་ཡིན་པ་འདི་ཞུ་མི་དགོས་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཁྲིམས་མཐུན་ཐོག་ནས་ངོས་ལེན་མེད་པ་ཡིན་ནའི་ཡང་གཞི་རྩའི་ནད་པ་ལྟ་མཁན་མང་པོ་ཅིག་གིས་དངོས་གནས་རང་ཕན་ཐོགས་པོ་འདུག་ཟེར་བྱས་བྱས་གསུངས་བསྡད་ཀྱི་ཡོད་རེད། ད་ཡང་ངས་དེ་བོད་སྨན་དང་སྨན་པ་དང་དེ་འདྲའི་སྐོར་ནས་ཞིབ་པོ་བཤད་བསྡད་པ་ཡིན་ན་ལན་པོ་ཅིག་ཡོད་མ་རེད་བསམ་གྱི་འདུག་གང་སོ་སོ་ཞེ་དྲག་ཤེས་ཀྱི་མེད་ཙང་། ཡིན་ནའི་ཡང་ངའི་གྲོགས་པོ་ཅིག་ང་རང་ངོ་ཤེས་པ་ཅིག་ཁོ་རང་གིས་བོད་སྨན་ཁང་ལ་འབུམ་རམས་པ་གི་ལག་ཁྱེར་ལེན་པའི་སྐབས་ལ་ཁོ་རང་མཉམ་དུ་ཕྲ་ལ་ཕྲན་བུའི་བཀའ་མོལ་བྱུང་བའི་སྐབས་ལ་ཁོ་རང་ཟེར་གྱི་འདུག་གཞི་རྩའི་བོད་སྨན་འདི་ཨ་ནི་གསོ་བ་རིག་པ་འདི་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་ཞིག་ཡིན་པ། ད་ག་ནང་བཞིན་འདུག་དེ་ཕྱིན་པ་ཡིན་ན་ཞང་ཞུང་སྐབས་ནས་ཡོད་པ། ཡང་འགའ་ཤས་ཀྱི་རྩོད་གཞི་གཅིག་ལ་སྟག་གཟིག་གི་ལུང་པ་ནས་བྱུང་བའི་ཡོང་ཚུལ་སྐོར་ནས་ད་འདི་ཕལ་ཆེར་ཨི་རན་ཟེར་གྱི་ཡོད་པ་འདྲ། དེ་འདྲའི་སྐོར་ནས་གཅིག་རྩོད་གཞི་ཅིག་ཡོད་རེད། ད་ག་ནང་བཞིན་ཡང་ད་རྒྱ་ནག་ག་དུས་ནས་ཆབ་སྲིད་དེ་འདྲའི་ཡོང་དུས་སྐབས་ལ་ཨ་ནི་རྒྱལ་ས་བོད་ལ་སྲོང་བཙན་སྒམ་པོའི་སྐབས་ལ་ཡར་བོད་ལ་ཕེབས་པའི་སྐབས་ལ་རང་བཞིན་གྱིས་ཨ་ནི་ཡང་བོད་སྨན་དང་འབྲེལ་བ་མཉམ་དུ་དེ་འདྲའི་ཞུས་བྱས། ཧ་ལམ་བོད་སྨན་གཅིག་པོ་མ་རེད། བོད་པའི་རིག་གཞུང་གོམས་གཤིས་ང་ཚོ་གི་ད་ཐུན་མོང་མ་ཡིན་པའི་དཔལ་ཡོན་ཡང་ཅིག་ཨ་ནི་རྒྱ་ནག་བྱུང་བ་རེད་ཞེས་བྱས་ཡང་ཅིག་ཁོ་རང་ཚོ་གི་གླེང་སློང་ཅིག་བྱས་བསྡད་ཀྱི་ཡོད་རེད། ད་འདི་ཁུངས་མེད་ཡིན་པ་འདི་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་རྒྱ་གར་ནས་བྱུང་བ་ཡིན་པ། ད་བཤད་ཚུལ་འདྲ་མིན་སྣ་ཚོགས་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ད་ལྟའི་ཆ་ལ་དངོས་གནས་རང་བོད་པའི་གི་ད་བོད་སྨན་འདི་ལོགས་སུ་ཡིན་པ་མ་ཚད་ད་དངོས་གནས་རང་ཆ་ཚང་ང་ཅིག་ཡིན་པ་འདི་ངོས་འཛིན་བྱེད་ཀྱི་ཡོད་རེད། འདི་སོང་ཙང་ད་ནང་དོན་རིག་པ་དང་གསོ་བ་རིག་པ་ཨ་ནི་གལ་ཆེན་པོ་ཡིན་པ་རྒྱལ་སྤྱིའི་ཐོག་ནས་ངོས་ལེན་བྱས་བཞག་པ་འདི་ཉེ་བའི་ཆ་ནས་ཚན་རིག་མཁས་པ་དང་ཨ་ནི་ཡང་ནང་པའི་ཆོས་བར་ལ་བགྲོ་གླེང་མང་པོ་ཞེ་དྲག་ཡོང་གི་ཡོད་རེད། ད་སྔོན་མ་ངས་ཧར་ཝརཌ་ལ་ཚོགས་འདུ་ཞིག་བསྐོང་བའི་སྐབས་ལ་Mind and Life ད་ཚན་རིག་མཁས་པ་དང་ཨ་ནི་ནང་པའི་བར་བགྲོ་གླེང་དེ་འདྲའི་ཚོགས་འདུ་ཞིག་བསྐོང་མྱོང་། བསྐོང་བའི་སྐབས་ལ་ཧར་ཝརཌ་གི་ཁོ་རང་པྲོ་ཕེ་སར་ཞིག་རེད། ཁོ་རང་ཡིན་ཡང་ཁོ་རང་གི་སའི་ཁ་ཊི་རིསི་རེད། ཁོ་རང་ཅིག་གསུངས་ཡོད་ད་ང་ཡ་མཚན་སོང་། ཨ་ནི་བོད་པའི་ང་ཚོ་འདི་ཕྱི་རྒྱལ་སྨན་པ་ཚོ་གི་ད་ནི་སའི་ཁ་ཊི་རིསི་ནི་སའི་ཁོ་ལོ་ཇིསི་ཁོ་རང་ཚོ་གི་ཅིག་ནད་པ་བརྟག་དཔྱད་བྱེད་པའི་སྐབས་ལ་སེམས་ཁམས་རིག་པ་ཟེར་ནའི་རེད། སེམས་དེ་གཙོ་བོ་ཡིན་པ་འདི་ངོས་འཛིན་གནང་གི་ཡོད་མ་རེད། བྱས་བྱས་འདི་སོང་ཙང་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡོད་བཞག་པའི་སེམས་ཁམས་རིག་པ་འདི་གལ་ཆེན་པོ་ཞེ་དྲག་རེད། དེང་དུས་ཚན་རིག་མཁས་པ་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱས་བྱས་འདི་ལ་ནི་གོང་ས་མཆོག་དབུས་པའི་ཉེ་བའི་ཆ་ནས་Mind and Life བརྒྱུད་བྱས་ད་ཨ་རི་རེད། ཡུ་རོབ་རེད། ཨེ་ཤ་ཡ་ཁོངས་ལ་བགྲོ་གླེང་གླེང་སློང་མང་པོ་ཡོང་ཡ་འདི་ཨ་ནི་རྦད་ཁོ་ར་གསར་གཏོད་ཡིན་པ་མ་ཚད་ད་གཏིང་ཟབ་པོ་ཞེ་པོ་ཡིན་པ་ཅིག་ནུབ་ཕྱོགས་ཀྱི་ཨ་ནི་སྨན་ལ་ཡིན་པ་ཡིན་ནའི་ཅིག་ཚང་གི་མེད་པ་ཅིག་ལུས་གཅིག་པོ་ཐོག་ནས་ཨ་ནི་སྨན་བཅོས་བྱེད་པ་ཡིན་པ་ཡིན་ན་འདང་གི་མེད་པ་དེ། གཙོ་བོ་ཅིག་སེམས་ལ་ཐུག་གི་ཡོད་པ་འདི་ད་དངོས་གནས་རང་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡོད་བཞག་པ་དེ་རེད་ཤག་ཞེས་བྱས་དོ་སྣང་གནང་མཁན་ཤིན་ཏུ་ཆེ་རུ་འགྲོ་གི་ཡོད་པ་དང་འདི་ལ་ངོས་ལེན་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་ཡིན་དུས་ག་ལ་ད་འདི་ལ་ཏན་ཏན་རང་ང་ཚོའི་བོད་པའི་སྲོལ་རྒྱུན་ཐོག་ནས་གསོ་བ་རིག་པ་འདི་ནང་ནས་སེམས་ཁམས་རིག་པའི་ཐོག་ནས་ང་ཚོའི་ཐུགས་ཕན་གསོས་པ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཞབས་ཕྱི་ཞུ་ཐུབ་པ་ཡོང་གི་རེད་བསམ་གྱི་འདུག་ཉེ་བའི་ཆར་ལ་གོང་ས་མཆོག་ཝ་ཤིང་ཊོན་DC ཆིབས་བསྒྱུར་གནང་བའི་སྐབས་ལ་NIH ལ་National Institute of Health ལ་གདན་འདྲེན་ཞུས་པ་རེད། Mind and Life གི་དེ་རྡ་རམ་ས་ལ་ཚོགས་འདུ་འཚོགས་པའི་སྐབས་ལ་ཡིན་ནའི་ཡང་དེ་དུས་སྐབས་ཕལ་ཆེར་Director ཁོ་རང་ཡིན་ས་ཧྥ་རན་སིས་ཀོ་ལིན་དེ་ཆེད་དུ་མངགས་ནས་ཕེབས་པ་རེད། ད་NIH National Institute of Health དེ་ཨ་རི་ནང་ལ་ཡིན་པ་ཡིན་ན་ད། སྨན་ཐོག་ནས་ཡིན་པ་ཡིན་ན་mainstream རང་། ད་དངོས་གནས་རང་། འཛམ་གླིང་སྤྱི་ཡོངས་ལ་དེང་དུས་ཐོག་ནས་ད་སྨན་ཐོག་ནས་ཡིན་པ་ཡིན་ན་ཚད་མཐོ་ཤོས་ཅིག་ཡིན་པའི་གི་ད་སྒྲིག་འཛུགས་ཤིག་ཡིན་པ་སྤྱི་ཡོངས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། NIH ཚང་མས་མཁྱེན་མདོག་ཁ་པོ་རེད། ཕ་གིའི་ནང་ལ་འཛིན་སྐྱོང་དང་སྦྲགས་ཉམས་ཞིབ་པ་གནང་མཁན་ཁོ་རང་ཚོ་རང་གི་སློབ་གྲྭ་འདི་ནང་ལ་ཆེད་བསྡོམས་པའི་ལས་བྱེད་དང་ཉམས་ཞིབ་པ་གནང་མཁན་20000ཙམ་ཡོད་རེད། འདི་ནང་ནས་ད་ཉམས་ཞིབ་འདི་དེང་དུས་ཐོག་དེང་དུས་ཀྱི་སྨན་འདྲ་མིན་སྣ་ཚོགས་ཐོག་ད་སེམས་ཁམས་རིག་པ་ཐོག་ནས་ཡིན་པ་ཡིན་ནའི་ཡང་རྟོག་ཞིབ་བྱེད་དགོས་ཀྱི་འདུག་ཞེས་བྱས་Director ཁོ་རང་རང་གིས་གོང་ས་མཆོག་གདན་འདྲེན་ཞུས་པའི་ཐོག་ནས་ཕ་གིའི་ཉེ་བའི་ཆར་ལ་གོང་ས་མཆོག་ཝ་ཤིང་ཊོན་DC ཕེབས་པའི་སྐབས་ལ་སྲིད་འཛིན་ཨོ་བྷ་མ་དང་གྲོས་ཚོགས་མཇལ་འཕྲད་གནང་བའི་ མཉམ་དུ་དེ་དུས་ཁ་ལ་དེའི་བགྲོ་གླེང་འགྲོ་བསྡད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་སེམས་ཁམས་རིག་པ་ལ་འདི་ག་ཙམ་གྱི་མཐོང་སླེབས་ཀྱི་ཡོད་པ། ད་དེ་ང་ལ་གསུང་མཁན་འདི་Doctor David Richardson ཚང་མས་མཁྱེན་གྱི་ཡོད་རེད། ཁོ་རང་རང་གསུངས་སོང་། National ད་NIH་ནང་ལ་སེམས་ཁམས་རིག་པ་སྐོར་ནས་བགྲོ་གླེང་གླེང་སློང་བྱུང་ཡ་འདི། ད་NIH་ཟེར་མཁན་དེ་སྨན་ཐོག་ནས་ཡིན་པ་ཡིན་ན་Cathedral་ནང་བཞིན་ད་དགོན་པ་དུ་མ་སོང་ནས་རྩ་ཆེ་ཤོས་དེ་བརྩི་དགོས་པ་རེད། དེ་ནང་ལ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཡོང་ཐུབ་ཡ་འདི་ད་རླབས་ཆེན་གྱི་བྱས་རྗེས་རེད། དེ་ཡིན་དུས་རང་བཞིན་གྱི་ད་རྒྱལ་སྤྱིའི་ཐོག་ནས་འདི་འདྲའི་མཐོང་སྤྲད་པའི་ཐོག་ནས་ངོས་འཛིན་གནང་གི་ཡོད་པ་ཡིན་དུས་སྐབས་ལ་ཨ་ནི་ང་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་གསོ་བ་རིག་པ་དང་ནང་དོན་རིག་པ་འདི་ནང་ནས། སེམས་ཁམས་རིག་པ་འདི་གལ་ཆེན་པོ་ཡིན་པ། འདིའི་ཐོག་ནས་ད་རྟོག་ཞིབ་གནང་གནང་དགོས་པ་རེད། རྣམ་པ་ཚོ་སློབ་སྦྱོང་གནང་གནང་དགོས་པ་རེད། འདི་ཐོག་ནས་ཚད་དང་ལྡན་པ་གནང་བ་ཡིན་པ་ཡིན་ན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་ཐུབ་ས་རེད་བསམ་ས་འདྲ་པོ་ཅིག་ང་རང་ཡིན་པ་ཡིན་ན་ཡིད་ཆེས་བྱེད་བསྡད་ཀྱི་ཡོད། འདི་ཡིན་དུས་སྒང་ལ་དཔེར་ན་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་psychiatrist་ཟེར་ཡོང་དུས་སྒང་ལ་སྨན་གྱི་སློབ་སྦྱོང་ཐོག་ཨ་ནི་ཁོ་རང་ཚོ་psychology་སྦྱང་དགོས་པ་རེད་བ། ཨ་ནི་ང་ཚོའི་དེ་གསོ་བ་རིག་པའི་ཐོག་ནས་སློབ་སྦྱོང་གནང་ཡས་འདི་སྨན་ཐོག་ད་ག་ནས་སེམས་ཁམས་རིག་པ་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་སློབ་ཚན་འདི་ཁྲིད་ཀྱི་ཡོད་རེད། ད་འདི་ཁྲིད་པའི་ཐོག་ཨ་ནི་འདི་སྒང་ལ་འབད་བརྩོན་ཤུགས་ཆེན་པོ་གནང་བ་ཡིན་པ་ཡིན་ན་སྨན་ལུས་སེམས་གཉིས་ཀ་ཐོག་ནས་སྨན་བཅོས་གནང་ཐུབ་ཡས་ཀྱི་ང་ཚོ་སྨན་པ་ཆགས་ཐུབ་པ་ཡིན་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་ས་རེད་བསམ་གྱི་འདུག་ག་དུས་ཡིན་ནའི་ཡང་ཕྱི་རྒྱལ་ཁག་ལ་psychologist་ཐུག་ག་ཕྱིན་པ་ལས་ང་ཚོའི་བོད་པའི་ཨེམ་ཆི་ཚོ་ཏན་ཏན་རང་དྲག་ག་ཡོང་གི་རེད་བསམ་བསམ་པའི་ང་ལ་ཡིད་ཆེས་དེ་ཡོད། དེ་ཡོང་དུས་སྒང་ལ་གང་སོང་ན་གཞི་རྩའི་ད་ཁོ་ལུས་རྩ་ལྟ་གནང་དགོས་པ་རེད། རྩ་ཐིག་པོའི་འདུག་ཞེས་ཞུས་ན་མ་གཏོགས་རྩ་ཐིག་པོའི་འདུག་སྨན་དེ་ཐུགས་ཕན་གསོས་པ་ཡོང་གི་འདུག་ལགས་འོང་། དམིགས་བསལ་ཆམ་པ་སྨན་དེ་ལགས་འོང་། ཐུགས་ཕན་གསོས་པ་ཡོང་གི་འདུག་དེ་ཡིན་ནའི་འདིའི་ཐོག་ནས་ད་ནད་པ་སུ་ཕེབས་པ་ཡིན་ནའི་ཡང་ཁ་སང་གོང་ས་མཆོག་གསུངས་པ་ནང་བཞིན་གཙོ་བོ་སེམས་ལ་ཐུག་ཡོང་དུས་སྐབས་ལ་སེམས་ཐོག་རང་ནས་རྣམ་པ་ཚོ་གི་བསླབ་བྱ་དེ་འདྲས་གནང་ཐུབ་ཀྱི་རེད། དེ་ནང་ཨ་ནི་ཁོ་སེམས་ཁམས་རིག་པའི་ཐོག་ནས་གཏིང་ཟབ་པོའི་ཐོག་ནས་སློབ་སྦྱོང་གནང་བ་ཡིན་ན་དེ་དང་འདྲ་བའི་ཨ་ནི་བསླབ་བྱ་དང་ལམ་སྟོན་གནང་ཐུབ་པ་ཡིན་ན་ནད་པ་ཁོ་རང་ཏན་ཏན་རང་ལུས་སེམས་གཉིས་ཀ་ཐོག་ནས་ཨ་ནི་བདེ་པོ་ཡོང་ཡ་ལ་ནི་ཐུགས་ཕན་གསོས་པ་ཡོང་གི་རེད་བསམ། ད་ལུས་སེམས་གཉིས་ཀ་ཐོག་བདེ་པོ་ཆེ་བ་ཡིན་ན་ཡང་རྣམ་པ་ཚོ་ལས་མེད་ཆགས་པའི་ཉེན་ཁ་ཡོད་དུས་སྒང་ལ་ཡང་འདི་གཟིགས་ཀྱི་གཟིགས་ཀྱི་གནང་རོགས། ཡིན་ནའི་ད་ག་ཟེར་དགོས་རེད། ང་ཚོ་སྤྱི་སེམས་དང་གཞན་ཕན་འདི་གཙོ་བོ་གཟིགས་དགོས་དུས་སྐབས་ལ་ད་ནད་པ་ག་ཚོད་ཕན་པ་ཡིན་ནའི་ཡང་ཨ་ནི་འདི་ལ་དཔག་པའི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་འདུག་ད་ནད་པ་ཕན་པ་ལ་ཨ་ནི་ད་ག་ནང་བཞིན་ང་ཚོའི་གསོ་བ་རིག་པ་འདི་ད་ག་ཟེར་དགོས་རེད། འཛམ་གླིང་སྤྱི་ཡོངས་ལ་དར་སྤེལ་ཡོང་བའི་ཆེད་དུ་ད་སྨན་པ་ལྷན་ཚོགས་བཙུགས་པ་རེད། བཙུགས་པ་ལ་ད་བཙུགས་བྱས་ད་ལྟ་བར་དུ་དམིགས་ཡུལ་གཙོ་བོ་བྱུང་བའི་ནང་ལ་ལག་ཁྱེར་གནང་ཡས་རེད། ཨ་ནི་སྨན་ད་ཁོ་ག་འདྲས་བཟོ་གི་འདུག་བཟོ་གི་མི་འདུག་འདི་གའི་ནང་ལ་ཞིབ་འཇུག་གནང་བའི་ཐོག་ནས་ད་རྫུན་མ་བཟོ་ར་བ་ཞིག་ཨ་ནི་སྨན་དཀྱུས་མ་ཟེར་ནས་ཕན་མ་ཐོགས་པ་འདི་གས་ད་ཁོ་བཟོ་མཁན་ལ་བཀག་སྡོམ་བྱེད་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་གང་ཡིན་ཟེར་ན་ད་ལྟའི་ཆ་ལ་གསོ་བ་རིག་པ་ཞེས་བྱས་བྷྲན་ཌིང་ཐོག་ནས་མིང་ཐོག་ནས་སྙན་གྲགས་ཆེན་པོ་ཞིག་རེད། གོང་ས་མཆོག་ཆིབས་བསྒྱུར་ག་བ་གནང་བ་ཡིན་ནའི་ཡང་ཨ་ནི་གོང་ས་མཆོག་གསུང་གི་ཡོད་རེད། ཨ་ནི་བོད་སྨན་མཆོད་ཀྱི་ཡོད་ཅེས་གསུངས་ཡོང་དུས་སྒང་ལ་འདི་ལས་ལྷག་ཨ་ནི་གསོ་བ་རིག་པ་ལ་ཁྱབ་བསྒྲགས་དང་མཐོང་འདི་ལས་ལྷག་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་འདི་སོང་ཙང་ཚང་མས་ཀྱི་འདི་ཕན་ཐོགས་ཡོད་པ་ཅིག་ངོས་འཛིན་བྱེད་དགོས་རེད། ད་མིང་དང་མཐོང་ཐོག་ནས་ཡོད་ཞེས་པ་གཞི་བཟུང་ད་དོན་དམ་པའི་ཐོག་ནས་སྨན་འདི་གནང་བཞག་པ་ཅིག་དངོས་གནས་རང་ནུས་པ་ལྡན་པ་ཐོན་དགོས་ཀྱི་རེད་མ་གཏོགས་གཅིག་པས་ཡང་བོད་པའི་ཨེམ་ཆི་ཅིག་ཐུག་སོང་། ཨ་ནི་ཨེམ་ཆི་ཞེ་དྲག་ཡག་པོ་འདུག་ཨ་ནི་ཁོ་རང་ལུས་སེམས་གཉིས་ཀ་ཐོག་ནས་བསླབ་བྱ་ཞེ་དྲག་ཡག་པོ་བསྐྱོན་སོང་སྟེ། ཡིན་ནའི་ཡང་སྨན་འདི་མཆོད་ཡོང་དུས་སྐབས་ལ་སྨན་འདི་འདི་འདྲའི་ཞིག་རེད་བཞག་བྱས་བྱས་ཨ་ནི་ཡང་སྨན་འདི་ནུས་པ་ཞེ་དྲག་ཐོན་པ་མ་བྱུང་བ་ཡིན་པ་ཡིན་ན་རང་བཞིན་གྱིས་ཨ་ནི་ཁོ་མཚན་སྨད་དང་སྦྲགས་གནོད་པའི་ཉེན་ཁ་ཡོང་གི་ཡོད་རེད། འདི་སོང་ཡིན་དུས་སྒང་ལ་སྨན་པ་ལྷན་ཚོགས་ལ་ད་སྨན་ད་ག་ནང་བཞིན་སྨན་པ་གི་ལག་ཁྱེར་འདི་གའི་སྒང་ལ་ཨ་ནི་སྟངས་འཛིན་གནང་དགོས་ཡ་འདི་དམིགས་ཡུལ་རེད་ལ། འདི་ཡང་ད་ལྟ་བར་དུ་གནང་གི་ཡོད་རེད། འདི་དངོས་གནས་རང་ཚད་དང་ལྡན་པ་གནང་དགོས་ཡ་འདི་སྤྱི་ཡོངས་ཀྱི་ཁེ་ཕན་རེད་བསམ་གྱི་འདུག་འདི་ཡོང་དུས་ག་སོགས་རེད། ང་ཚོའི་བོད་པའི་སྨན་པ་དང་སྨན་གཅིག་པོ་མིན་པའི་ཐོག་ནས་དངོས་གནས་རང་ད་ནུས་པ་ལྡན་པ་ཕན་ཐོགས་པ་ཡིན་པ་ཡིན་ན་སྤྱི་པ་དང་སྤྱི་ཡོངས་ལ་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་ཡོང་གི་ཡོད་རེད། འདི་སོང་ཙང་ད་རིང་དངོས་གནས་བྱས་ན་གཟའ་མིག་དམར་རེད། གཟའ་མིག་དམར་ང་ཚོ་བཀའ་ཤག་གཟའ་མིག་དམར་དང་པ་སངས་ང་ཚོ་བཀའ་ཤག་ལྷན་འཛོམས་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ད་རིང་འདི་གཟའ་མིག་དམར་ལ་བཀའ་ཤག་ལྷན་འཛོམས་གནང་བཞིན་དུ་སྲིད་སྐྱོང་དེ་བཅར་དགོས་དོན་འདི་ སྨན་པ་ལྷན་ཚོགས་དེ་གལ་ཆེན་པོ་ཡིན་པ་འདི་ནང་ནས་ས་གནས་ཁག་ནས་སྨན་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་དུས་ཁག་ལ་རྣམ་པ་ཚོ་ལ་འཚམས་འདྲི་དང་སྦྲགས་ལོ་10་འཁོར་བ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ན་བསམ་པའི་ཐོག་ནས་བཅར་བ་དེ་ཡིན། ད་ག་ནང་བཞིན་ད་ལྟའི་བཀུར་འོས་སྤྱི་འཐུས་ནས་གསུངས་པ་ནང་བཞིན་རེད། ད་གསོ་བ་རིག་པ་དེ་2009་ལོ་ལ་རྒྱ་གར་ནས་ད་ངོས་འཛིན་བྱས་པའི་གི་ད་ཁོ་གསལ་བསྒྲགས་དེ་བྱུང་། གསར་འགོད་གསལ་བསྒྲགས་དེ་བྱུང་ཡོད་རེད། ད་ག་ནང་བཞིན་ད་ཨ་ཡུཤ་དང་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་ཁོ་གཞི་རྩའི་ད་ཕྱག་ལས་གནང་དགོས་ཡ་མང་པོ་ཞེ་པོ་ཅིག་ཨ་ཡུཤ་དང་ཆགས་བསྡད་ཀྱི་འདུག་འདི་གནང་བའི་ཐོག་ནས་ད་ང་ཚོ་ལ་ཐུགས་ཕན་གསོས་པ་ཨ་ནི་ག་རེ་རག་ཡོད་རེད། ཨ་ནི་མཁས་པ་གདན་འདྲེན་ཞུ་ཡ་རེད། རོགས་དངུལ་ཡིན་པ་ཡིན་ནའི་ཡང་ད་ཁོ་ལས་གཞི་ངེས་ཅན་དེ་འདྲ་ཡོད་པ་ཡིན་ན་ཏན་ཏན་རང་གནང་གི་རེད་བསམ་བསམ་འདྲ་པོ་ཅིག་འདུག་ད་འདི་གའི་ཐོག་ལ་ཨ་ནི་བཀའ་ཤག་ཐོག་ནས་དགོས་ངེས་ཤེས་པ་དང་ད་ག་ནང་བཞིན་ངེས་ཅན་ལྡན་པའི་ལས་གཞི་དེ་འདྲ་ཡོད་པ་ཡིན་ན་འདི་ལ་མཐུན་འགྱུར་གནང་ཡ་འདི་བཀའ་ཤག་གི་འགན་རེད། ད་ལོ་10་ནང་ལ་ཕལ་ཆེར་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་ཕལ་ཆེར་འབུམ་20་ཅིག་གནང་བཞག་པ་བྱུང་ཡོད་རེད། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཡང་བཀའ་ཤག་ཐོག་ནས་དགོས་ངེས་ཤིག་ཡིན་པ་ཡིན་ན་མཐུན་འགྱུར་གནང་ཡ་འདི་བཀའ་ཤག་འགན་རེད། འདི་ང་ཚོའི་ག་ཟེར་དགོས་རེད། གནང་ཡ་གི་འདི་གཞི་རྩའི་གྲོས་བསྡུར་རིམ་པ་ཡོང་བསྡད་ཀྱི་ཡོད། དེ་ཡིན་པ་ཡིན་ནའི་ཡང་ད་ཨ་ཡུཤ་དང་འབྲེལ་བ་བྱེད་ཡག་ད་ག་ནང་བཞིན་སིམ་ལ་ཁུལ་ལ་ཡོད་པའི་ཨ་ནི་ཡང་གསོ་བ་རིག་པ་དང་འབྲེལ་བའི་ལྷན་ཁང་ཁག་ལ་འབྲེལ་བ་གནང་ཡག་འདི་ད་ང་ལོ་གཉིས་དང་ཕྱེད་ཀ་ནང་ལ་ཨ་ནི་རྒྱ་གར་དབུས་གཞུང་དབུས་དང་ས་གནས་སྤྱི་ཡོངས་ལ་འབྲེལ་བ་བྱེད་པའི་ཉམས་མྱོང་འདི་ག་རེ་བྱུང་འདུག་ཟེར་ན། མཐའ་མ་དེ་ལ་ཚོགས་པ་མ་རེད། གནས་རིམ་མ་རེད། གོ་གནས་མ་རེད། མི་དང་མི་གི་འབྲེལ་བ་ཆགས་ཡོང་གི་འདུག་མི་དང་མི་གི་འབྲེལ་བ་དེ་ཡག་པོ་ཡོད་པ་ཡིན་ན་ཕྱག་ལས་ག་རེ་གནང་བ་ཡིན་ནའི་ཡང་གནང་བསྡད་པ་ཞིག་དང་ཨ་ནི་ཡང་ཁོ་ལས་དོན་ཡིན་ནའི་སྒྲུབ་ཐུབ་ཡ་དེ་ཡོང་བསྡད་ཀྱི་འདུག་མ་གཏོགས་གཅིག་པས་ཨ་ནི་ང་ཡིན་པ་ཡིན་ནའི་སྲིད་སྐྱོང་ཡིན་བྱས་བྱས་ལམ་སང་ལས་ཁུངས་གཅིག་ལ་བཅར་བ་དང་ཁོ་རང་ཚོ་གིས་ཡིན་ཤག་ཤག་ཞིག་གནང་བཞག་པ་རྒྱ་གར་གཙོས་པའི་རྒྱལ་སྤྱི་ག་པར་ཕྱིན་ནའི་ཡང་རང་བཞིན་གྱིས་ཁོ་ཡོང་ཡ་དེ་ཡོད་མ་རེད། དེ་མི་དང་མི་འབྲེལ་བ་བྱས་བྱས་བཀའ་མོལ་ཡག་པོ་གནང་། འབྲེལ་བ་ཡག་པོ་བྱས་བྱས་རིམ་པས་རིམ་པས་རིམ་པས་བྱས་ཐེབས་པ་ཡིན་པ་ཡིན་ན་ཏན་ཏན་རང་རྒྱ་གར་གཞུང་དབུས་ས་གཉིས་ཀ་ལ་ལས་བྱེད་དང་ཨ་ནི་ཁོ་རང་ཚོ་འགན་འཁྱེར་མཁན་རྣམ་པ་ཚོ་དགོངས་པ་ནང་ལ་བོད་མི་ཚོ་ལ་དངོས་གནས་རང་ཕན་ཐོགས་པའི་གི་ཨ་ནི་ཡང་མཐུན་འགྱུར་ཞུ་དགོས་བསམ་བསམ་ཞིག་མ་གཏོགས་གཅིག་པས་ཨ་ནི་ག་རེ་ཟེར་དགོས་རེད། དེ་ཞིག་ལས། ཕན་ཐོགས་པའི་དེ་མཐུན་འགྱུར་ཞུ་དགོས་བསམ་བསམ་ཞིག་མ་གཏོགས་གཅིག་པས་དེ་གས་ལ་བཀག་སྡོམ་བྱེད་དགོས་གནང་གི་མེད་བསམ་བསམ་ཞིག་མི་འདུག་དེ་ཡིན་དུས་ཁ་ལ་ད་སྨན་པ་ལྷན་ཚོགས་བརྒྱུད་བྱས་ཨ་ནི་འཐུས་མི་རྣམ་པ་ཚོ་གིས་དབུས་ས་གཉིས་ཀ་ལ་རྒྱུན་ལས་རྣམ་པ་ཚོ་ལ་ནི་ཡང་མ་གིར་ལྡི་ལི་ལ་ཕེབས་སིམ་ལ་ལ་ཕེབས་བྱས་འབྲེལ་བ་གནང་བྱས་མི་དང་མི་གི་འབྲེལ་བ་བཟོས་པའི་ཐོག་ནས་ཨ་ནི་རིམ་པས་མཐུན་འགྱུར་བསྐྲུན་ཡ་རེད། འདི་གའི་ཐོག་ནས་གནང་དགོས་ཡ་གི་འབད་བརྩོན་གནང་དང་གནང་མུས་རེད། གནང་གི་ཡོད་ཞེས་ད་གིན་ལས་བསྡོམས་ལ་གསུངས་ཟེར། འདི་མུ་མཐུད་ནས་གང་ཐུབ་ཅི་ཐུབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གཞན་པ་ད་ང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་ད་དབུས་རེད། ས་གནས་རེད། དངོས་གནས་རེད། རྒྱ་གར་གཞུང་དམངས་གཉིས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཕལ་ཆེར་རྒྱ་གར་ལས་ལྷག་བཀའ་དྲིན་ཆེ་བ་བོད་མི་ལ་ཕལ་ཆེར་ཡོད་མ་རེད། ཡིན་ནའི་མ་གིར་བཅར་ཡོང་དུས་སྒང་ལ་ཁོ་རང་ཚོ་ལ་ད་གནད་དོན་འགའ་ཤས་ཅིག་ལ་ཞུས་ཡོང་དུས་སྐབས་ལ་ཨ་ནི་རིམ་པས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 ་བྱས་ནས་དེད་བྱས་ཨ་ནི་འབྲེལ་བ་གནང་གིན་གནང་གིན་གནང་བ་ཡིན་ན་ཏན་ཏན་རང་འགྲུབ་ཡོང་གི་འདུག་འདི་སོང་ཙང་སྨན་པ་ལྷན་ཚོགས་ཐོག་ནས་གནང་དང་གནང་མུས་འདི་ལ་མུ་མཐུད་ནས་འགན་འཁུར་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ད་དེ་ནས་ད་ད་ལྟ་གསོ་བ་རིག་པ་རེད། ཨ་ནི་བོད་སྨན་རེད། འདི་གའི་སྒང་ལ་སྐུ་ལས་སྐྱོན་མཁན་གཙོ་བོ་འདི་ད་མི་ཐོག་རྒན་པ་ཚོ་ཆགས་ཡོང་གི་ཡོད་རེད། ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་རང་ཚོ་ལ་ཡོད་བཞག་པ་འདི་ཨ་ནི་མི་ཉམས་རྒྱུན་འཛིན་གནང་ཐུབ་པ་བྱུང་ཡོད་རེད། ད་ད་ག་ནང་བཞིན་ཁ་སང་གོང་ས་མཆོག་ནས་བཀའ་གནང་སོང་། དུས་རྒྱུན་དུ་ནས་ང་ཚོའི་ག་ཟེར་དགོས་རེད། ཐུགས་ལ་བཞག་ཡ་འདི་ད་ཉམས་པ་སླར་གསོ་བྱེད་ཡ་འདི། ཕལ་ཆེར་སྨན་རྩིས་ཁང་ནས་ཁ་སང་སྔོན་མ་ང་ཚོ་སིམ་ལ་ཡོད་སྐབས་ལ་ཨེམ་ཆི་རྟ་མགྲིན་ལགས་གསུང་སྟངས་བྱས་པ་ཡིན་ན་སྨན་གྱི་རིལ་བུ་120་རྩ་གྲངས་རེ་ཅིག་ད་ལྟ་སྨན་རྩིས་ཁང་ནས་བཟོ་གི་ཡོད་རེད་ཟེར་བས་ལ། 180་ལ། 180་བཟོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཡིན་ནའི་ཡང་དངོས་གནས་སྲོལ་རྒྱུན་གྱི་སྨན་ཅིག་གཞི་རྩའི་ཡོད་བཞག་པ་ཅིག་ད་ལྟ་མ་བཟོས་པ་དེ་འདྲའི་ཡོད་པ་འདྲ། འདི་གའི་བཟོ་ཐུབ་ཡ་དང་ཨ་ནི་བཟོས་པ་འདི་དེང་དུས་དང་མཚུངས་པའི་ཐོག་ནས་ད་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ཡང་པདྨ་ལྟ་བུ་ཡིན་པའི་སྨན་ཁ་ཤས་ཅིག་ལས་མེད་པ་ཡིན་ནའི་ཡང་ད་ཕལ་ཆེར་མི་ལིན་ བཅུ་གྲངས་ཅིག་གིས་ལོ་གཅིག་ལ་ཚོང་བརྒྱབ་ཡོང་གི་ཡོད་རེད། ད་ལྟ་ང་ཚོ་སྨན་180་གྲངས་ཡོད་པ་ཡིན་ན་བཟོ་སྟངས་རེད། ད་འདི་ཁོ་པེ་ཀེ་ཇི་བྱེད་སྟངས་རེད། ཨ་ནི་ཚོང་སྟངས་རེད། འདི་གའི་ཐོག་བྱས་པ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་བོད་སྨན་འདི་རང་ཁ་རང་གསོ་མིན་པ་མ་ཚད་སྤྱི་ཚོགས་སྤྱི་ཡོངས་ལ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་བསམ་ཅིག་ང་ཚོས་དུས་རྟག་ཏུ་ཡིད་ཆེས་བྱེད་སྡོད་དགོས་པ་རེད། འདི་གའི་གནང་དགོས་ཡ་ཨ་ནི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་ད་སྨན་པ་ལྷན་ཚོགས་རེད། ད་སྨན་རྩིས་ཁང་གནང་དགོས་པ་རེད། མཐོ་སློབ་ཁག་གཞན་དག་དང་མཉམ་འབྲེལ་གནང་བའི་ཐོག་ནས་ཞིབ་འཇུག་གནང་བྱས། ཨ་ནི་དེང་དུས་ཀྱི་ད་ཁོ་ཚན་རིག་དང་མཐུན་པའི་ཐོག་ནས་འཕྲུལ་ཆས་མཐུན་པའི་ཐོག་ནས་ཡར་རྒྱས་བཏང་ཡ་འབད་བརྩོན་གནང་དང་གནང་མུས་རེད། འདི་གའི་ཐོག་ནས་ཡིན་པ་ཡིན་ནའི་ཐུགས་སྣང་གནང་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་བྱས་ཞུ་ཡ་འདི་ཡིན། ཨ་ནི་མཐའ་དོན་ད་རིང་འདིར་སྨན་པ་ལྷན་ཚོགས་ཀྱི་དབུ་འཛུགས་གནང་བྱས་དང་དབུ་བརྙེས་བྱས་ལོ་10་འཁོར་བའི་གི་མཛད་སྒོ་དེ་ལ་བཅར་ཡ་རག་པ་དགའ་བོ་ཞེ་དྲག་བྱུང་སོང་། ང་ཡིན་ནའི་ཡང་ལུས་སེམས་གཉིས་ཀ་ཐོག་ནས་ཐང་པོ་ཆགས་པའི་གི་ཡིད་ཆེས་བྱེད་ཀྱི་ཡོད། འདི་ཡིན་དུས་སྒང་ལ་ཡིན་ནའི་ཡང་ཨེམ་ཆི་རྣམ་པ་ཚོ་ང་སྟོན་ཡ་ཡིན་བྱས་བྱས་ཞུ་ཡ་ཡིན། ད་ལ་རེ་ཞུ་གི་ཡོད། མཐའ་དོན་དེ་ད་གིན་དེ་ཚོགས་གཙོ་གིས་ལྗགས་ཀློག་གནང་བ་ནང་བཞིན་རེད། གོང་ས་མཆོག་གིས་བཀའ་སློབ་གནང་བཞག་པ་དེ་ཐུགས་ལ་ཉར་བའི་ཐོག་ནས་ལག་བསྟར་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཁོང་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བོད་པའི་རྩ་དོན་རེད། བོད་ཟེར་མཁན་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ད་ལྟ་ཡིན་ནའི་ཡང་ཨ་ནི་གནས་པ་དང་ཨ་ནི་བོད་མི་ཡིན་ཟེར་དུས་ལ་ང་ཚོ་ཡིན་ནའི་མགོ་བཀྱགས་བྱས་འགྲོ་ཐུབ་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། ཨ་ནི་ཁོང་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཕེབས་པ་ཡིན་པ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་པ་ཡོང་གི་རེད་ཞེས་བྱས་ཞུ་ཡ་ཡིན། དེ་ནས་སྨན་པ་ལྷན་ཚོགས་ད་ད་རིང་ལོ་10་འཁོར་བའི་གི་ཉིན་མོ་འདི་ལ་བཀའ་ཤག་སྐབས་14་པའི་ཐོག་ནས་ཨ་ནི་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། མཛད་རིམ་དགུ་པ། སྨན་ལྷན་ཚོགས་གཞོན་སྨན་པ་ཐོགས་མེད་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། སྨན་པའི་ལྷན་ཚོགས་ལོ་10་འཁོར་བའི་མཛད་སྒོ་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨ་ནི་དེ་རིང་བཀའ་ཤག་གི་ལྷན་རྒྱས་རྒྱས་འཛོམས་ཀྱི་མཚམས་འཇོག་བྱས་ནས་གལ་ཆེ་དོན་ཆེ་ལ་བརྩིས་ནས་དེར་ཕེབས་པ་དེ་ལ། ང་ཚོ་བོད་ཀྱི་གསོ་བ་རིག་པའི་བོད་ཀྱི་སྨན་པའི་ལྷན་ཚོགས་འཐུས་མི་ཡོངས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐུ་ཚབ་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་མཆོག་གིས་བཀའ་སློབ་གསུང་བཤད་གནང་པ། ལམ་སྟོན་གནང་པ། དེ་ཚང་མ་ཨ་ནི་ང་ཚོ་ལ་ཕན་ཐོགས་ཆེན་པོ་བྱུང་། ཨ་ནི་སྨན་པའི་ལྷན་ཚོགས་འཐུས་མི་ཡོངས་ཀྱི་ཚབ་ཞུས་ནས་སྐུ་ངོ་མཆོག་དང་སྤྱི་འཐུས་རྣམ་པ་ལྷན་རྒྱས་ལ་བཀའ་དྲིན་བླ་མེད་ཆེ་བྱུང་ཟེར་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དོན་ཚན་གསུམ་པ་དེ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་གི་དྲུང་ཆེ་ཆེན་མོ་རྣམ་པ་དེ་རིང་འདིར་ཕེབས་པ་དེ་ལ། ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཨེམ་ཆི་ཚང་མའི་གི་སེམས་ཀྱི་ནང་ལ་བློ་སྟོབས་ཆེན་པོ་སྐྱེ་ཡས་ཅིག་དང་། དགའ་བ་ཆེན་པོ་སྐྱེ་ཡས་ཅིག་དང་། མ་འོངས་པ་ཡང་ཨ་ཙི་སེམས་པ་དགའ་ལྷང་ལྷང་ཅིག་ཡོད་བསམ་པ་འདྲ་ཅིག་གི་ཚོར་སྣང་ཆེན་པོ་བྱུང་བ་དེ་ལ་ནི་སྨན་པའི་ལྷན་ཚོགས་ཚོགས་མི་ཡོངས་ཀྱི་ཚབ་བྱས་ནས་ལྷན་ཁང་གི་དྲུང་ཆེ་རྣམ་པ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་སྐུ་ཡི་བླ་སྨན་རྣམ་པ། སྐུ་ངལ་འཛེམས་མེད་དེར་ཕེབས་པ། དུས་ནས་དུས་སུ་ང་ཚོ་སྨན་པའི་ལྷན་ཚོགས་ལམ་སྟོན་དང་ཕྱག་རོགས་མཉམ་འདེགས་གནང་བ་ལ་དེ་རིང་ཙམ་མ་རེད། ག་དུས་ཡིན་ན་སྐུ་ཡི་བླ་སྨན་རྣམ་པ་ཕེབས་ཕེབས་རེད། སྐུ་ལས་སྐྱོན་སྐྱོན་པ་རེད། ད་རུང་ཡང་རྒྱུན་ཆད་མེད་པ་ཨ་ནི་གསོལ་བ་བཏབ་ཀྱི་ལམ་སྟོན་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ཨ་ནི་ཆེས་མཐོ་སྨན་པའི་ལྷན་ཚོགས་ཀྱི་འཐུས་མི་ཟུར་པ་རྣམ་པ། ཚོགས་གཙོ་དང་དྲུང་ཆེ། འཐུས་མི་རྣམ་པ་ཚང་མ།